དེ་རིང་ང་ཚོ་ཀུན་གླེང་གི་བརྗོད་གཞི་ཨ་རི་བ་བོད་པ་ཚོས་ཨ་ནི་ཨ་རིའི་སྲིད་འཛིན་འོས་མི་སུ་ལ་ཡ་འོས་འཕེན་གྱི་ཡོད་མེད་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གལ་སྲིད་ཞལ་པར་ཐོག་ལ་ཡ་རྣམ་པ་ཚོ་གལ་སྲིད་བགྲོ་གླེང་ནང་ལ་མཉམ་ཞུགས་གནང་གི་ཡོད་པ་ཡིན་ན། ཨ་ནི་ཨ་རིའི་གི་ད་ཅིག་གི་སྲིད་འཛིན་འོས་མི་ནང་སོ་སོའི་ཆ་ཤས་ལེན་ཕྱོགས་སྐོར་ལ་ཡ་ང་ཚོ་ཨ་ནི་ཅིག་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ཨ་ནི་ང་ཚོ་ག་ལེ་ཨ་ནི་ཁ་པར་ཡང་སྒོ་ཕྱེ་གི་ཡིན། ཡིན་ན་ཡང་བརྗོད་གཞི་རང་གི་ཐོག་ལ་ཡ་བཀའ་མོལ་གནང་རོགས་གནང་ཟེར་ང་ཚོ་འབོད་སྐུལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞི་ཐོག་ལ་ཡ་གླེང་མོལ་ཞུ་ཡས་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་ཨ་རིའི་སྲིད་འཛིན་འོས་བསྡུ་ལ་ཡ་མཉམ་ཞུགས་གནང་མཁན་བྲག་གཡབ་བློ་བཟང་ལགས་དང་། ད་ག་ནང་བཞིན་སོལ་ལེག་གྲོང་ཁྱེར་ནས་སྲིད་འཛིན་འོས་བསྡུ་ལ་མཉམ་ཞུགས་གནང་མཁན་རིན་ཆེན་ཕུན་ཚོགས་ལགས་གཉིས་འདུག་བྱས་གདན་འདྲེན་ཞུས་ནས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ལ་ཡ་ང་ཚོ་འཚམས་འདྲི་ཞུ་རྒྱུ་ཡིན། དང་པོ་དེ་ལ་ཡ་རིན་ཆེན་ཕུན་ཚོགས་ལགས། ད་འདས་པའི་ད་ལོ་གཅིག་གི་ཨ་རིའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་སྐོར་ལ་རྣམ་པ་ཚོ་ཐུགས་སྣང་གནང་ཡོད་རེད། བྱས་ཙང་རིན་ཆེན་ཕུན་ཚོགས་ལགས་ཀྱིས་འདུག་གཟིགས་པ་ཡིན་ན་ད་རེས་འོས་བསྡུ་འདི་ག་འདྲ་རེ་ཅིག་འགྲོ་བསྡད་ཀྱི་འདུག། ད་དུས་འདས་པའི་སྔོན་མ་སྲིད་འཛིན་ཨོ་བྷ་མ་བསྐོས་པའི་སྐབས་ཀྱི་འོས་བསྡུ་གི་གནས་ཚུལ་བྱུང་ཡ་དང་། ཨ་ནི་དེང་སང་གི་ད་འོས་བསྡུ་གདམ་སྟངས་སྐོར་གྱི་ཅིག་ཁྱད་པར་དང་། ཨ་ནི་བསམ་བློ་བཏང་དུས་ད་དཔེ་ཆ་ན་སྤྱི་མཐུན་ཚོགས་པ་དང་དེ་ནང་བཞིན་དམངས་གཙོའི་ཚོགས་པའི་མཐའ་མ་འོས་མི་གདམ་བསྐོ་གི་གནས་ཚུལ་དེ་ཚོ་ཅིག་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་དུས། སྔོན་མ་ཡིན་ན་སྲིད་འཛིན་ཨོ་བྷ་མའི་དུས་ཚོད་སྐབས་ལ་ཅིག་ཁོ་རང་ཡིན་ན་གྲངས་ཉུང་མི་རིགས་ཀྱི་ད་representative དང་པོ། མི་རིགས་ནག་པོ་ནང་དེ་ནང་བཞིན་དང་པོ་ཅིག་སྲིད་འཛིན་འོས་མི་ལངས་མཁན་དང་པོ་ཡིན་དུས་ཅིག་excitement དེ་དང་ཅིག་དངངས་སྐྲག་ཅིག་དང་། ཨ་ནི་དེ་ནང་བཞིན་energy level ཅིག་མ་འདྲ་བ་ཞིག་དང་ཤུགས་ཆེན་པོ་ཅིག་ཡོད་པའི་ང་རང་ཚོར་བ་བྱུང་སོང་། ཡིན་ནའི་ད་ད་ལྟའི་སྐབས་ལ་དམངས་གཙོའི་ཚོགས་པའི་གི་ད་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་མོ་རང་གི་ད་མཐའ་མ་དེ་ལ་འོས་མི་གདམ་བསྐོ་བྱས་པའི་སྐབས་ལ་ཅིག་དཀའ་རྙོག་མང་པོ་ཅིག་བྱུང་བའི་གནས་ཚུལ་བྱུང་ས་ལ། ཨ་ནི་ཁོ་རང་Senator Bernie Sanders དང་འབྲེལ་བའི། ཨ་ནི་དེ་ནང་བཞིན་དམངས་གཙོའི་ཚོགས་པའི་གི་ཅིག་ཕྱོགས་ཞེན་བྱས་པའི་གནས་ཚུལ་དང་དེ་འདྲའི་གནས་ཚུལ་མང་པོ་བྱུང་དུས། ད་སྤྱིར་བཏང་ལྕམ་ཧི་ལ་རི་ཁི་ལིན་ཊོན་ཁོ་རང་ཅིག་བུད་མེད་ནང་ནས་འོས་མི་ད་ཨ་རིའི་སྲིད་འཛིན་བྱུང་ཡ་གི་གནས་ཚུལ་དེ་འདྲའི་ཚར་དང་པོ་བྱུང་བའི་སྐབས་ཀྱི་ཅིག་excitement དེ་ད་ལྟ་ངའི་ཚོར་བ་འདྲ་ཅིག་ཤུགས་ཆེན་པོ་སླེབས་པ་ཞིག་ད་དེ་འདྲ་ངས་བྱུང་མ་སོང་། ད་དེ་ག་ནང་བཞིན་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་Donald Trump སྐོར་ཅིག་བསམ་བློ་བཏང་བ་འདྲ་ཅིག་ཡིན་ན། ད་སྔོན་མ་ཡིན་ན་Senator McCain ཡིན་ན་རེད། དེ་ག་ནང་བཞིན་Mitt Romney གདམ་བསྐོ་བྱས་པའི་སྐབས་ལ་ཅིག་བགྲེས་པའི་ཆབ་སྲིད་པ་བགྲེས་པའི་གི་ཅིག་རྒྱབ་སྐྱོར་དང་དེ་ག་ནང་བཞིན་public ནང་ལ་ཅིག་support དང་གསལ་བོ་ཅིག་ཆགས་པའི་གནས་ཚུལ་ཡོད་རེད། ཡིན་ནའི་ད་ལྟའི་སྐབས་ལ་ཆབ་སྲིད་བགྲེས་པ་མང་པོ་ཅིག་གིས་སྐུ་ཞབས་Donald Trump ལ་རྒྱབ་སྐྱོར་ཡོད་པའི་ཚོར་བ་དང་རྣམ་འགྱུར་ཞིག་མ་སྟོན་པ་ཅིག་མ་འདྲ་བ་ཞིག་བྱུང་ཡོད་རེད། ད་འདི་སྤྱིར་བཏང་སྤྱི་མཐུན་ཚོགས་པའི་གི་ད་མ་འོངས་པའི་གི་ལྟ་བ་ལྟ་གྲུབ་འཁྱེར་སྟངས་དང་། དེ་ག་ནང་བཞིན་ཁོ་རང་ཚོའི་གྲངས་ཉུང་མི་རིགས་སྐོར་སྲིད་ཇུས་ཉམས་ལེན་བྱེད་སྟངས་དང་འདི་གི་ཁྱད་པར་མང་པོ་ཞིག་ཆགས་ནས། ཨ་ནི་རྐྱེན་དེ་འདྲ་ཞིག་བྱུང་བའི་ཚོར་བ་བྱུང་སོང་ལ། ལགས་སོ། དེ་ནས་བྲག་གཡབ་བློ་བཟང་ལགས། གཅིག་བྱས་ན་ད་རེས་འདི་ཁྱེད་རང་གི་འོས་བསྡུ་ནང་ལ་ཆ་ཤས་ལེན་པ་ཐེངས་མ་གཉིས་པ་གསུམ་པ་འདི་འདྲ་ཡིན། གཅིག་བྱས་ན་དེ་རིང་དང་པོ་ཡིན་སྲིད་ཀྱི་རེད། གོང་དུ་ད་ལྟ་ཅིག་རིན་ཆེན་ལགས་ཀྱིས་གསུངས་པ་ལྟར་ཁྱེད་རང་གི་འོས་བསྡུའི་ཐོག་ལ་ཡ་ཅིག་གཟིགས་སྟངས་འདི་མ་འདྲ་བ་ཅིག་ག་རེ་ཡོང་བསྡད་འདུག། ཐེངས་དང་པོ་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་གུས་ཞབས་སྔོན་དུ་བོས་ནས། ཨ་ནི་ཀུན་གླེང་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཅིག་དང་། དེ་མཉམ་དུ་ལ་ཡ་ད་ལོའི་ལོ་གི་ཨ་མི་རི་ཀ་འོས་བསྡུ་ཆེན་མོ་དེ་སྐབས་ལ་ཡ་ད་ཅིག་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་མྱོང་ཚོར་འདྲ་པོ་དང་མཐོང་ཚུལ་གང་འདྲ་བྱུང་གསུང་གི་འདུག། དེ་བྱས་དུས་ད་ལོའི་གི་ཨ་མི་རི་ཀའི་གི་འོས་བསྡུ་དེ་དཔེ་མ་སྲིད་ཀྱི་འཁྲུག་པོ་ཞེ་པོ་བྱུང་སོང་བསམ་དྲན་གྱི་འདུག། འཁྲུག་པོ་ཡོང་ཡ་འདྲ་པོ་དེ་གཙོ་བོ་དེ་ད་ལྟ་སྤྱི་མཐུན་ཚོགས་པའི་འོས་མི་ཨ་ནི་སྐུ་ཞབས་Donald Trump གིས་ཨ་ནི་ཅིག་གི་ཨ་ནི་ཁོང་བཀའ་མོལ་གནང་སྟངས་དང་ཁོང་འཆར་གཞི་དང་གང་ས་ཅི་ས་གི་ཐོག་ནས་ཨ་ནི་འདུག་སེ་ཅིག་ཨ་མི་རི་ཀ་ནང་ལ་ཡ་འོས་བསྡུ་བྱེད་ཕྱོགས་ཀྱི་ཐོག་ལ་འཁྲུག་པོ་བཟོས་བཞག་པ་དེ་ཁོང་འདྲ་པོ་ཆགས་སོང་བསམ་དྲན་གྱི་འདུག། གང་ཡིན་ཟེར་ན་ད་ཅིག་ཁོང་གིས་སྤྱིར་བཏང་ནས་ད་ལྟ་བར་དུ་ཨ་མི་རི་ཀ་ནང་ལོགས་ཡ་ཚོགས་པ་དང་སྐྱིད་སྡུག་གང་ས་ཅི་ས་ནང་ལ་ཡ་Donald Trump ལགས་ཀྱིས་ཨ་ནི་ཞབས་ཞུ་ཡོད་ཀྱི་ཉམས་མྱོང་ཅིག་ཡོད་ས་མ་རེད་ཤག། ཁོང་ལྟ་བུ་ཡིན་ན་ཨ་ནི་ཅིག་ཚོང་གི་ལས་ཀ་བྱས་ནས་དེ་འདྲ་ཅིག་མེད་དུས་ལ་ཡ། ཅིག་བཀའ་མོལ་གནང་སྟངས་ཡིན་ན་དེ་འདྲ་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་ས་ར་དེ་འདྲ་ཅིག་མང་པོ་ཅིག་གིས་གསུངས་འདུག་ཅིག་ཞུ་བ་ཅིག་དང་། ཨ་ནི་ད་ལྟ་དེ་ཅིག་གཞན་པ་ང་ཚོ་དམངས་གཙོའི་ཚོགས་པའི་གི་ཨ་ནི་འོས་མི་ལྕམ་ཧི་ལ་རི་ལྟ་བུ་ར་ཡིན་ན། ཨ་ནི་2009ལོ་ནས་ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་ དྲུང་ཆེ་བྱས་པ་དང་། དེའི་སྐབས་སུ་ལ་ཡ་གཅིག་འགྲོ་བ་མིའི་ཐོབ་ཐང་རེད། ག་ས་ཅི་ས་རེད། ད་ལྟའི་གི་ཨ་མི་རི་ཀ་སྲིད་གཞུང་གི་ཡར་རྒྱས་གཏོང་སྟངས་སྐོར་ལ་རེད་ཡིན་ན་རེད། ད་ལྟའི་གི་ཡ་སྲིད་འཛིན་དང་ཨ་ནི་གཅིག་གི་གཞུང་གི་མི་སྣ་ཆེ་ཡོད་ཚང་མའི་ཐོག་ནས་ཡ་གཅིག་རྒྱབ་སྐྱོར་དང་གང་ས་ཅི་ས་གི་ཐོག་ནས་ཡོད་དུས། ཨ་ནི་གཅིག་གི་དམངས་གཙོ་ཚོགས་པའི་གི་འོས་མི་ལྕམ་ཧི་ལ་རི་ལ་ཡ་ཨ་ནི་རྒྱབ་སྐྱོར་མང་བ་ཅིག་དང་འདི་འདྲ་ཡོད་པ་ཅིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ལགས་སེ། དེ་ནས་གྲྭ་བློ་བཟང་ལགས་ཀྱིས་ད་བདུན་ཕྲག་གཅིག་གཉིས་ཅིག་ད་བདུན་ཕྲག་གཉིས་ཀྱི་རྗེས་ལ་ཡ་སྲིད་འཛིན་གྱི་འོས་ཤོག་འཕེན་ཡས་ཡིན་དུས་ཙང་ནས། གྲྭ་བློ་བཟང་ལགས་ཀྱིས་གཅིག་བྱས་ན་ད་ལྟ་སྲིད་འཛིན་སུ་ལ་འོས་ཤོག་འཕེན་ཡས་དེ་ཐུགས་ཐག་ཆོད་ཡོད་ཀྱི་རེད། ཁྱེད་རང་གིས་སྲིད་འཛིན་འོས་མི་སུ་ལ་ཡ་འོས་ཤོག་འཕེན་ཡས་ཀྱི་ཐག་གཅོད་གནང་ཡོད་ན། གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་དེ་དམངས་གཙོ་ཚོགས་པའི་གི་འོས་མི་ལྕམ་ཧི་ལ་རི་མཆོག་ལ་ཡ་ཨ་ནི་ཅིག་ཕུལ་བཞག་པ་ཡིན་ན། ང་ཚོ་སྤྱིར་བཏང་ང་ཚོ་བོད་པ་དེ་སྐྱབས་བཅོལ་ཡིན་དུས་སྐྱབས་བཅོལ་ལ་ཡ་ཅིག་གི་ཨ་མི་རི་ཀ་ནང་ལོགས་ལ་ཐོབ་ཐང་དང་ཨ་ནི་ཅིག་འགྲོ་བ་མིའི་ཆེ་མཐོང་དང་འགྲོ་བ་མིའི་གི་སྡུག་བསྔལ་དང་གང་ས་ཅི་ས་ལ་ཡ་ཧ་གོ་མཁན་ཅིག་དང་། ལྷག་པར་དུ་ཨ་ནི་ལྕམ་ཧི་ལ་རི་འདྲ་པོ་ཡིན་ན་ཕྱི་སྲིད་ཀྱི་དྲུང་ཆེ་བྱས་བྱས་ནས་ཨ་ནི་ཅིག་གི་འཛམ་བུ་གླིང་ཚང་མ་གི་ཆོས་དང་ཆབ་སྲིད་གང་ས་ཅི་ས་གི་མཁྱེན་རྟོགས་རྒྱ་ཆེན་པོ་ཡོད་པ་ཡིན་དུས། དེ་འདྲའི་གི་མི་སྣ་ཅིག་ལ་ཡ་ཨ་ནི་འོས་ཤོག་བླུགས་ཐུབ་པ་ཡིན་ན་ང་ཚོ་ཡ་ཨ་ནི་ཅིག་ཕན་པ་ཆེ་བ་ཅིག་ཡོང་ས་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་སྤྱི་མཐུན་ཚོགས་པའི་གི་འོས་མི་ཌོ་ནལ་ཊམ་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཅིག་གི་ཁོ་རང་ད་ལྟ་ཡ་སྲིད་འཛིན་ཆགས་ཡོད་མ་རེད་དེ། སྲིད་འཛིན་མ་ཆགས་སྔོན་ལ་ཡ་ཅིག་གི་རྙོག་གཞི་ཆེན་པོ་ཞེ་པོ་ཅིག་བཟོས་སོང་བསམ་པའི་གི་དེ་འདྲ་ཅིག་ཚོར་སྣང་སྐྱེ་གི་འདུག་དེ་ཡིན་དུས་ངའི་ངོས་ནས་ཨ་ནི་སྲིད་འཛིན་ལ་འོས་བླུགས་ཡ་འཆར་གཞི་ལེན་ཡ་དེ་ཨ་ནི་ལྕམ་ཧི་ལ་རི་ལ་ཡ་ཏོག་ཙམ་ཅིག་གི་རེ་བ་བརྒྱབ་བསྡད་ཡོད་ཅེས་ཅིག་ཞུ་ཡ་ཡིན། བྱས་ཙང་ནས་ད་གྲྭ་བློ་བཟང་ལགས་ཀྱི་འོས་དེ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་བླུགས་ཡས་དེ་ད་གཏན་འཁེལ་ཚར་ཡོད་རེད། ཨ་ནི་ཅིག་གི་ད་ལྟ་ཁོ་ཚོ་ཅིག་གི་ཆབ་སྲིད་ཧི་ལ་རི་ཁི་ལིན་ཊོན་གྱི་ཕྱི་སྲིད་དྲུང་ཆེ་གི་ཕྱག་ལས་གནང་བ་དང་དེ་འདྲའི་ཉམས་མྱོང་དང་དེ་འདྲའི་ཅིག་རྩ་བའི་ད་ལྟ་གོང་དུ་གསུངས་སོང་དེ་ཡིན་ནའི་དེ་མ་ཡིན་པ་ཁྱེད་རང་གིས་ད་དཔེར་ན་ཌོ་ནལ་ཊམ་ལ་འོས་ཤོག་བླུགས་པ་ལས་ཨ་ནི་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འོས་ཤོག་བླུགས་ན་ཅིག་གི་མ་འོངས་པ་ལ་ཡ་ད་ཅིག་སོ་སོའི་འོས་དེ་འཕྲོ་བརླག་མ་འགྲོ་ཡས་ཀྱི་རེ་བ་བཟང་བ་མཐོང་ཡས་ཀྱི་རྒྱུ་མཚན་གཙོ་བོ་རབ་དེ་ག་རེ་ཐོག་ནས་ཐག་གཅོད་གནང་ཡིན་པ། ལགས་རེད། རྣམ་རྒྱལ་ལགས། ད་ལྟ་དེ་ངས་ལྕམ་ཧི་ལ་རི་ལ་ཡ་ཨ་ནི་འོས་ཤོག་བླུགས་ནས་ངའི་གི་འོས་ཤོག་དེ་འཕྲོ་བརླག་མ་འགྲོ་བ་དང་ཨ་ནི་འོས་ཤོག་བླུགས་པ་ཡིན་ན་ལྕམ་ཧི་ལ་རི་གི་ཡ་ང་ཚོ་ཨ་ནི་ཅིག་གི་འགྲོ་བ་མི་ཚང་མ་ལ་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་གང་ས་ཅི་ས་གི་ཐོག་ནས་ཕན་ཐོགས་པ་ཡོད་པ་དེ་བླུགས་པ་དེ་ཨ་ནི་འོས་ཤོག་འཕྲོ་བརླག་མ་འགྲོ་བའི་རྒྱུ་རྐྱེན་དེ་ག་འདྲ་རེད་ཟེར་ན། ད་ལྟའི་ཆ་ལ་ཁ་སང་རང་ཞུས་པ་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཨ་ནི་ཀོ་ལིན་པ་ཝར་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་སྲིད་འཛིན་ཟུར་པ་དང་ད་ལྟའི་གི་སྲིད་འཛིན་དང་ཨ་ནི་ད་ལྟ་དེ་མི་ཤེལ་ཨོ་བྷ་མ་གཙོས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་གནད་ཡོད་མི་སྣ་དང་ཨ་ནི་ཅིག་འབྱོར་ལྡན་གྱི་ད་དེ་འདྲའི་མི་སྣ་ཚང་མའི་ཐོག་ནས་ཡང་མོས་རྒྱབ་སྐྱོར་བྱས་པ་ཡིན་དུས་ཨ་ནི་ཅིག་གི་ལྕམ་ཧི་ལ་རི་གི་ཡ་ཨ་ནི་ཅིག་མ་འོངས་པ་ལ་ཨ་མི་རི་ཀ་དེ་ཨ་ནི་ཚགས་ཚུད་པོ་ཡག་པོ་ཅིག་ཡོང་བ་དང་ཨ་ནི་བོད་པ་གཙོས་པའི་གི་ཨ་ནི་སྡུག་བསྔལ་ཡོད་པའི་གི་མི་དེ་ཚོ་ཚང་མ་ལ་ག་ལ་གང་འཚམ་གི་སེལ་ཐུབ་པ་རེད་བསམ་པའི་གི་རེ་བ་ཅིག་དེ་འདྲ་ཅིག་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། ལགས་སོ། དེ་ནས་རིན་ཆེན་ཕུན་ཚོགས་ལགས། རིན་ཆེན་ཕུན་ཚོགས་ལགས་ད་སྲིད་འཛིན་འོས་མི་གཉིས་ནས་སུ་ལ་ཡ་འོས་འཕེན་གྱི་ཡོད་མེད་དེ་ཕལ་ཆེར་གཅིག་བྱས་ན་ཐག་གཅོད་གནང་ཟིན་ཡོད་ཀྱི་རེད། རིན་ཆེན་ཕུན་ཚོགས་ལགས་སུ་ལ་ཡ་འོས་འཕེན་ཡས་ཀྱི་ཅིག་ག་སོར་ཐག་གཅོད་གནང་ཡོད་ན། སྤྱིར་བཏང་ང་རང་ལྟ་བ་ལྟ་ཕྱོགས་དང་ལྟ་གྲུབ་དེ་ཅིག་བསམ་བློ་བཏང་བསྡད་དུས་དམངས་གཙོའི་ཚོགས་པའི་གི་ལྟ་བ་ལྟ་ཕྱོགས་དང་མཐུན་པ་ཅིག་ང་རང་བརྩི་གི་ཡོད། ད་སྤྱིར་བཏང་ང་རང་བྷར་ནི་སེན་ཌར་སི། སེ་ནེ་ཊར་བྷར་ནི་སེན་ཌར་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། ཡིན་ནའི་ད་དམངས་གཙོའི་ནང་ལ་འདི་ལ་གུས་བརྩི་བྱས་ནས་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འོས་ཤོག་འབུལ་ཡས་ཀྱི་ཐག་གཅོད་དེ་བྱས་ཡིན། ད་འདི་ཐག་གཅོད་བྱེད་རྒྱུ་མཚན་གཙོ་བོ་འདི་དམངས་གཙོའི་ཚོགས་པས་གྲོས་ཆོད་གནང་བའི་ཡོད་པའི་གནད་དོན་མང་པོ་ཅིག་ང་རང་སོ་སོའི་ལྟ་བ་དང་མཐུན་པ་ཅིག་ཡིན་པའི་རྐྱེན་གྱིས་ངས་ཐག་གཅོད་དེ་བྱས་ཡིན། དཔེ་བཞག་ན་ཅིག་ཨ་རི་ཡོངས་རྫོགས་ལ་ཉུང་མཐའ་གླ་འབབ་ཅིག་སྤར་ཡ་སྐོར་གནས་ཚུལ་དང་དེ་ག་ནང་བཞིན་འབྱོར་ལྡན་ཚོ་ལ་ཅིག་དཔྱ་ཁྲལ་ཕོག་སྟངས་ཅིག་དོན་དང་ལྡན་པའི་དཔྱ་ཁྲལ་ཕོག་སྟངས་ཅིག་བསྒྱུར་བཅོས་བཏང་སྟངས་དང་། ཨ་ནི་དེ་ག་ནང་བཞིན་ཁྲིམས་ཁང་ཐོག་ལ་ཅིག་ཁྲིམས་ཁང་མཐོ་ཤོས་ང་ཚོ་ཁྲིམས་དཔོན་དེ་ཚོ་བསྐོས་སྟངས། ཨ་ནི་འདི་གིས་མ་འོངས་པའི་ཨ་རི་གི་སྲིད་བྱུས་མང་པོ་ཅིག་ལ་ཁྱད་པར་བཟོ་སྟངས་དང་འདི་ཆ་ཚང་བལྟས་ནས་ངས་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འོས་ཤོག་བླུག་ཡ་ཅིག་ཡིན་ན་ཡང་འོས་ཤོག་སྔོན་ལ་ཅིག་སོ་སོའི་གི་བསམ་བློ་བཏང་སྟངས་དང་དེ་ག་ནང་བཞིན་མའིན་ཌི་ཨོ་པན་བྱས་ནས་ཅིག་གཟིགས་དུས། སྐུ་ཞབས་ཌོ་ནལ་ཊམ་ཁོ་རང་གི་ད་ལྟའི་ཨ་རིའི་སྲིད་འཛིན་འོས་མི་ལངས་དུས་སྐབས་ལ་ཅིག་གནས་ཚུལ་མང་པོ་ཅིག་ལ་ང་རང་གི་ལྟ་བ་ལྟ་ཕྱོགས་འདི་མ་མཐུན་པ་ཞིག་འདུག་དཔེ་ཆ་བཞག་ན་ཁོ་རང་གིས་ཅིག་བུད་མེད་ལ་མཚན་སྨད་བྱས་པ་དང་དེ་ག་ནང་བཞིན་གྲངས་ཉུང་མི་རིགས་ལ་ཅིག་མཐོང་ཆུང་བཏང་བའི་སོགས་པའི་སྐད་ཆ་དང་། ཨ་ནི་དེ་ག་ནང་བཞིན་ཁོ་རང་གི་གཤིས་ཀ་ཅིག་གཟིགས་དུས་ཡ་ཅིག་ ཞི་འཇམ་པོ་ཅིག་མིན་པ་བྱས་ཅིག་ཚ་ཁ་ཚ་གྱང་བྱས་ཧ་ར་ཧུ་རེ་འདྲ་ཅིག་ངས་མཐོང་ཡོང་དུས། ཨ་ནི་དེ་འདྲའི་མི་ཅིག་ད་ཨ་རིའི་སྲིད་འཛིན་ཅིག་བསྐོས་པ་རེ་ཞིག་ཡིན་ན། ཨ་ནི་སྤྱིར་བཏང་ཨ་རི་བྱང་ཨ་རི་ཙམ་མིན་པ་འཛམ་བུ་གླིང་ནང་ལ་དཀའ་རྙོག་བྱུང་ཡ་དང་རྙོག་དྲ་བྱུང་ཡ་གི་ངས་གནས་ཚུལ་མཐོང་དུས། ཨ་ནི་ང་རང་འོས་ཤོག་འདི་ལྕམ་ཧི་ལ་རི་ཀླིན་ཊོན་ལ་བླུག་ཡ་ཅིག་ཡིན། བྱས་ནས་རིན་ཆེན་ཕུན་ཚོགས་ལགས། ད་ལྟ་གོང་དུ་ཅིག་ལྕམ་ཧི་ལ་རི་ཀླིན་ཊོན་ལ་ཡ་འོས་ཤོག་བླུག་དགོས་ཡ་གི་རྒྱུ་མཚན་འདི། ད་ཨ་རི་གི་རྒྱལ་ནང་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་རྒྱུ་མཚན་དྲངས་ནས། དཔེར་ན་ཅིག་ག་རེ་ཟེར་དགོས་རེད། གྲངས་ཉུང་མི་རིགས་ཀྱི་དཀའ་ངལ་སེལ་རེད། ད་ག་ནང་བཞིན་འབྱོར་ལྡན་མི་མང་ལ་ཡ་དཔེར་ན་ད་ཁྲལ་ཡ་སྤར་ཡ་ལ་སོགས་པ་དང་། ད་འདི་འདྲ་མང་པོ་ཞེ་པོ་ཅིག་གསུངས་གནང་སོང་། ཡིན་ནའི་ད་ཅིག་གི་གནས་ཚུལ་འདི་སྐད་དེ་མང་པོ་ཞེ་པོ་ཅིག་སྔས་མ་ནས་གསུངས་ཏེ་གནས་ཚུལ་ཡིན་ཙང་ནི། ད་རིང་ལྕམ་ཧི་ལ་རི་ཀླིན་ཊོན་ལ་ཡ་ཅིག་འོས་ཤོག་འཕེན་ནས་གལ་སྲིད་ལྕམ་ཧི་ལ་རི་ཀླིན་ཊོན་སྲིད་འཛིན་ལ་ཡ་བདམས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ལྟ་གསུངས་པའི་གི་གནད་དོན་དེ་གའི་དེ་གྲུབ་འབྲས་མཚོན་ཡས་ཀྱི་རེ་བ་དང་ཡིད་ཆེས་དེ་ག་འདྲས་ཡོང་བསྡད་ཀྱི་འདུག་ད་སྤྱིར་བཏང་འོས་བསྡུའི་སྐབས་ལ་ཅིག་འོས་མི་ལངས་མཁན་སུ་ཡིན་ན། སྲིད་འཛིན་འོས་མི་ཡིན་ན་རེད། སྤྱིར་བཏང་གྲོས་ཚོགས་གོང་མ་འོག་མའི་འོས་མི་ཡིན་ན་རེད། ཚང་མས་སོ་སོའི་གི་ལས་འཆར་ནང་ལ་ད་དེ་འདྲ་དེ་འདྲའི་འཆར་གཞི་ཡོད། དེ་འདྲ་དེ་འདྲ་བྱེད་ཡ་ཡིན་ཅིག་བཀྲམ་གྱི་ཡོད་རེད། ཡིན་ནའི་འདི་ཆ་ཚང་འགྲུབ་མ་འགྲུབ་སྐད་ཆ་དང་འདི་ཨ་ནི་ཡོང་མ་ཡོང་སྐད་ཆ་འདི་ད་མ་འོངས་པ་ལ་མ་གཞི་ཧ་གོ་མ་རེད། དེ་ནང་བཞིན་གྲོས་ཚོགས་གོང་མའི་འོག་མའི་གི་ཅིག་མེ་ཇོ་རི་ཊི་དང་མའི་ནོ་རི་ཊི་སུ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འདིའི་རྐྱེན་གྱིས་མང་པོ་ཁྱད་པར་བཟོ་གི་རེད། ཡིན་ནའི་ད་འོས་ཤོག་ཅིག་འབུལ་དུས་སོ་སོའི་གི་ལངས་ཕྱོགས་ཀྱི་ལྟ་བ་དང་། ཨ་ནི་དེ་ག་ནང་བཞིན་སོ་སོའི་གི་སེམས་པ་ན་ཡོད་པའི་ད་གནས་ཚུལ་དེ་ཚོ་ཅིག་ཟེར་དུས། ཨ་ནི་ག་འདྲའི་འདྲ་ཅིག་ལ་ད་ངས་བླུགས་ན་ངེད་ཀྱི་ལྟ་བ་དང་ལྟ་གྲུབ་དང་མཐུན་པ་ཅིག་མི་ཅིག་མི་སྣ་ཅིག་ཆགས་ཀྱི་འདུག་བསམ་ནས། ཨ་ནི་ཧི་ལ་རི་ཀླིན་ཊོན་བླུགས་ཡ་ཅིག་ཡིན་ནའི་མཐའ་མ་མ་འོངས་པ་ལ་ཅིག་སྲིད་ཇུས་དེ་ཚོ་བྱུང་མ་བྱུང་། ཨ་ནི་གྲུབ་འབྲས་ཐོན་མ་ཐོན། ད་འདི་ཆབ་སྲིད་ནང་ལ་སྐད་ཆ་ཆབ་སྲིད་ཀྱི་གནད་དོན་མང་ཆེ་ཅིག་ཅེན་ཇི་ཆགས་བསྡད་ཀྱི་རེད་ལ། འགྱུར་བཅོས་འགྲོ་བསྡད་ཀྱི་རེད། ད་འདི་སུ་ཡིན་ན་བཤད་ཐུབ་མ་རེད་ལ། ལགས་སོ། དེ་ནས་གྲྭ་བློ་བཟང་ལགས། ད་དཔེར་ན་བློ་བཟང་ལགས་དང་རིན་ཆེན་ལགས་གཉིས་ཀ་ལོ་ཅིག་སྲིད་འཛིན་འོས་ཤོག་བླུགས་སའི་འོས་མི་དེ་གཅིག་པ་ཆགས་བསྡད་ཀྱི་འདུག་དེ་ཙང་ནས་ད་དཔེར་ན་ཅིག་ཌོ་ནལ་ཊམ་ལ་ཡང་རྒྱབ་སྐྱོར་མ་གནང་མཁན་དང་ཧི་ལ་རི་ཀླིན་ཊོན་ལ་རྒྱབ་སྐྱོར་གནང་མཁན་ཆགས་བསྡད་ཀྱི་འདུག་ཅིག་བློ་བཟང་ལགས་ཀྱིས་ཕལ་ཆེར་བགྲོ་གླེང་དང་དེ་ཚོའི་སྒང་ལ་ཏན་ཏན་ཐུགས་སྣང་གནང་ཡོད་རེད། བྱས་ཙང་ནས་གྲྭ་བློ་བཟང་ལགས་ཀྱིས་ད་ལོའི་ཨ་རིའི་གི་སྲིད་འཛིན་འོས་བསྡུ་གི་བགྲོ་གླེང་དེ་ཚོ་ལ་བལྟས་དུས་ཙང་ནས་སྲིད་འཛིན་གཉིས་ཀྱི་འོས་མི་གཉིས་ཀྱི་བར་དུ་ལ་ཡ་ཁྱད་པར་ཆེ་ཤོས་དེ་ག་རེ་འགྲོ་བསྡད་ཀྱི་འདུག་ད་དེ་རྣམ་རྒྱལ་ལགས། ཁྱད་པར་ཆེ་ཤོས་དེ་སྤྱིར་བཏང་ནས་འདུག་སེ་ག་རེ་ཟེར་གི་རེད། སྲིད་འཛིན་དང་པོ་ལངས་འོང་དུས་བཀའ་མོལ་གནང་དུས་ཁོ་རང་ནས་ཅིག་སྡིངས་ཆ་ཁ་ལ་ཡར་སླེབས་འོང་དུས་ཅིག་བག་ཡོད་ཚུལ་ལྡན་འདྲ་པོ་ཅིག་དང་། ཨ་ནི་ཅིག་མ་འོངས་པ་ལ་ཨ་མི་རི་ཀ་སྲིད་འཛིན་བྱས་པ་ཡིན་ན། ཨོ་དེ་འོས་ས་རེད་བསམ་ས་འདྲ་པོ་ཅིག་མིག་མཐོང་དུས་ཁོ་རང་ནས་ཅིག་ཁྱད་པར་འདྲ་པོ་ཞེ་པོ་ཅིག་ཆགས་འདུག་གི་འདུག་གང་ཡིན་ཟེར་ན་སྤྱིར་བཏང་ནས་གོང་དུ་ཞུས་པ་ནང་བཞིན་གྱི་ལྕམ་ཧི་ལ་རི་ལྟ་བུ་ཡིན་པ་ཡིན་ན་ཨ་མི་རི་ཀ་ནང་ལ་ལོ་མང་པོ་ཞིག་ཞབས་ཕྱི་ཞུ་མྱོང་ཡོད་དུས། ཁོང་ཅིག་མི་མང་ལ་ཅིག་གི་ཆོས་དང་ཆབ་སྲིད་གང་ས་ཅི་ས་གི་ཐོག་ནས་འགོ་ཚུགས་པ་ཡིན་དུས། བཀའ་མོལ་གནང་སྟངས་ཡིན་ན་རེད། འཆར་གཞི་ཡིན་ན་རེད། གང་ས་ཅི་ས་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་མཐོང་གི་འདུག་དཔེར་ན་ད་ལྟ་དེ་སྤྱི་མཐུན་ཚོགས་པའི་གི་འོས་མི་ཌོ་ནལ་ཊམ་ལྟ་བུ་ཡིན་ན། ཨ་ནི་ཅིག་གི་ཁོང་གི་བགྲོ་གླེང་བྱས་པའི་སྐབས་སུ་ལ་བཀའ་མོལ་གནང་དུས་ལ་ཡ་ཅིག་གི་ཨ་ནི་ག་བ་ག་ས་ལ་ཡ་ཅིག་སྲིད་འཛིན་མ་ལངས་སྔོན་ལ་ཡ་ཅིག་རྙོག་གཞི་ཆེན་པོ་འདྲ་བོ་བཟོས་བཞག་པ་ཅིག་དང་། ཨ་ནི་ཅིག་གི་ཨོ་དེ་འདྲའི་འདྲ་བོ་ཅིག་ཅིག་རེད་ཤག་གཉིས་པ་དེ་ད་ལྟ་ཨ་ནི་ཌོ་ནལ་ཊམ་ལྟ་བུ་ཡིན་པ་ཡིན་ན་2000་ཨ་ནི་ཅིག་95་ལྟ་བུ་ནས་ཨ་ནི་95་ལྟ་བུ་ནས་ཨ་མི་རི་ཀ་གཞུང་ལ་ཡ་ཁྲལ་དེ་ཚོ་ཅིག་ཚོང་སྐོར་ནས་ཏག་ཏག་མ་བརྒྱབ་པ་ལ་སོགས་པ། ཨ་ནི་2005་ལྟ་བུ་ནས་ཅིག་བུད་མེད་ལ་ཡ་ཅིག་གི་བརྙས་བཅོས་བཏང་བ་ལ་སོགས་པ་དང་། ད་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་ཡོང་དུས། དེ་འདྲ་བོ་དེ་འདྲའི་རིགས་དེ་ཚོ་ཚང་མ་ཨ་མི་རི་ཀའི་སྲིད་འཛིན་ཏག་ཏག་ཅིག་ལངས་ཐུབ་ཀྱི་ཡོད་ན་མེད་ན། ཕལ་ཆེར་ཐུབ་ཀྱི་མ་རེད་བསམ་པའི་གི་དེ་འདྲ་ཅིག་ཨ་ནི་བསམ་གྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་གྲྭ་བློ་བཟང་ལགས། ད་ཅིག་དཔེར་ན་ནིའུ་ཡོག་ལ་ཡིན་ན་བོད་པའི་གི་གྲངས་འབོར་དེ་ཕལ་ཆེར་ད་ཅིག་ཨ་རི་ནང་གྲངས་འབོར་ཆེ་ཤོས་རེད། ཅིག་ཕ་གིར་ཏན་ཏན་ཅིག་བོད་པ་ཨ་རི་བ་གྱུར་ནས་ད་ཨ་རི་མི་སེར་ཆགས་ནས་འོས་ཤོག་བླུག་ག་ཕེབས་མཁན་ཏན་ཏན་མང་པོ་ཡོད་ཀྱི་རེད། རྣམ་པ་ཚོ་ཕར་ཚུར་ཏན་ཏན་གོ་བསྡུར་དང་དེ་འདྲའི་བགྲོ་གླེང་ཏན་ཏན་ཡོང་གི་ཡོད་ཀྱི་རེད། ཅིག་བོད་པ་ཚོས་ཀྱི་བོད་པ་ཨ་རི་བ་ཚོས་ཀྱི་ད་ག་རེ་ཟེར་དགོས་རེད། སྲིད་འཛིན་འོས་བསྡུ་ལྟར་ལ་ཡ་ད་འོས་འཕེན་ཕྱོགས་དང་དེ་ཚོ་ལ་ཡ་ཅིག་ཁྱེད་རང་ད་ལྟ་གོང་དུ་གསུངས་པ་དེ་དང་མ་འདྲ་ག་འདྲ་ག་འདྲ་ཅིག་གསན་བསྡད་ཀྱི་འདུག་ལགས་རེད། ད་ལྟ་དེ་ནིའུ་ཡོག་ནང་ལ་ང་ཚོ་བོད་པ་མི་ད་ཁྲི་གཅིག་མ་ཟིན་ཅིག་ཡོད་དེ་རེད། དེ་ཡིན་དུས་དེ་བཞིན་གྱི་བསམ་ཚུལ་འདྲ་མིན་མང་པོ་འདུག་ག་འདྲ་འདུག་ཟེར་བ་ཡིན་ན། མང་ཆེ་ས་གི་ད་ལྕམ་ཧི་ལ་རི་བླུགས་པ་ཡིན་ན། ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་གཅིག་བོད་ཀྱི་གནས་སྟངས་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་ཡོད་པ་དང་། ག་ས་ཅི་ས་གི་ཐོག་ནས་ལྕམ་ཧི་ལ་རི་བླུགས་པ་ཡིན་ན། ང་ཚོ་བོད་དོན་ལ་ཡ་གཙོ་ཆེ་ཤོས་ང་རང་ཚོ་བོད་པ་ཡིན་དུས་བོད་དོན་ལྟ་དགོས་ཡིན་དུས་བོད་དོན་ལ་ཕན་ཐོགས་ཆེ་གི་རེད་ཟེར་ནས་དེ་འདྲའི་བཤད་མཁན་མང་པོ་འདུག་ཁ་ཤས་ཁ་ཤས་ཀྱིས་ཡང་དམངས་དེ་སྤྱི་མཐུན་ཚོགས་པའི་གི་འོས་མི་ཨ་ནི་ སྐུ་ཞབས་ཌོ་ནལ་ཊམ་ལ་བླུགས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཡང་ཅིག་ཁོས་ཅིག་འདྲ་ལ་ཅིག་ཁོས་ཀྱི་བྱེད་སྟངས་དེ་འདྲ་མ་འདྲ་བ་ཅིག་དང་ཅིག་ཨར་ཚ་པོ་འདྲ་བ་ཅིག་དང་གཏོར་ཕོར་འདྲ་བ་ཅིག་བྱེད་བྱས་ནས་ཡང་རྒྱ་ནག་ལ་ཡང་ཅིག་མ་འདྲ་བ་ཅིག་དང་ཡང་བརྡབ་གསིག་འཕྲད་ཐུབ་པ་དེ་འདྲས་རེད། ཁོས་ཅིག་བླུགས་པ་ཡིན་ན་ཅིག་བྱས་ན་ང་ཚོ་ལ་བོད་དོན་ལ་ཡང་ཨ་ནི་དེ་འདྲས་དེ་འདྲས་ཀྱི་པ་རག་པ་རག་ལ་ཡང་གོ་སྐབས་རག་དེ་འདྲས་ཡོང་སྲིད་ཀྱི་རེད། ཁོས་ཅིག་བླུགས་དགོས་འདུག་ཟེར་ཡ་དེ་འདྲས་བཤད་མཁན་མང་པོ་འདུག་ཅེས་ཞུ་ཡ་ཡིན། ལགས་སེ། དེ་ནས་རིན་ཆེན་ཕུན་ཚོགས་ལགས། ད་རིན་ཆེན་ཕུན་ཚོགས་ལགས་བཞུགས་ས་དེ་ཡུ་ཊ་མངའ་སྡེ་རེད། ཡུ་ཊ་མངའ་སྡེ་དེ་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ཆ་ནས་ད་རྒྱུན་སྲོལ་རེད་བ། ད་རྒྱུན་སྲོལ་གྱི་ཆ་ནས་སྤྱི་མཐུན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་གོང་གི་སྲིད་འཛིན་འོས་བསྡུའི་རིམ་པ་ཕལ་ཆེར་མཐའ་མ་སྔ་རྗེས་མཐའ་མ་གཉིས་ཆར་ལོགས་ལ་ཡ་ཅིག་ཇོན་མེག་ཀེན་དང་ད་ནང་བཞིན་མིཊ་རོམ་ནི་གཉིས་ལ་ཡ་རྒྱབ་སྐྱོར་བྱེད་སའི་མངའ་སྡེ་ཆགས་བསྡད་ཡོད་རེད། ད་རེས་ད་ལྟ་དུ་གསར་འགྱུར་བརྒྱུད་ལམ་གནས་ཚུལ་གོ་བསྡད་བྱས་པ་ཡིན་ན་ཡུ་ཊ་མངའ་སྡེ་ནས་སྲིད་འཛིན་འོས་མི་ད་སྲིད་དོན་ཚོགས་པ་ཆེ་གཉིས་ཀ་གི་འོས་མི་ལ་ཡ་འོས་ཤོག་མ་འཕེན་པ་བྱས་ཕལ་ཆེར་དང་བླངས་ཀྱི་འོས་མི་གཅིག་ལ་ཡ་ཕལ་ཆེར་ད་རྒྱབ་སྐྱོར་ཤུགས་ཆེ་ཐོབ་ནས་ཡུ་ཊ་མངའ་སྡེ་ནས་ཆ་མཚོན་པ་ཡིན་ན་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་ཡ་ཉེན་ཁ་ཡོད་ས་རེད། འདི་ཡ་གི་ཅིག་ས་གནས་ཀྱི་གནས་སྟངས་འདྲ་པོ་འདི་ཆབ་སྲིད་ཀྱི་གནས་སྟངས་འདི་ག་རེ་ཐོག་ནས་གཙོ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་ལགས། སྤྱིར་བཏང་ང་ཆབ་སྲིད་ཀྱི་གནས་ཚུལ་འདི་ཚོ་ལ་དོ་སྣང་མང་པོ་ཞེ་པོ་ཞིག་སྤྲད་མཁན་ཞིག་ད་མི་ཞིག་མེད། ཡིན་ན་ཡང་ད་སོ་སོའི་མངའ་སྡེ་འདི་ལ་བསྡད་དུས་ཡུ་ཊ་ནང་གི་མངའ་སྡེ་གི་ད་སྲིད་འཛིན་འོས་བསྡུའི་སྐོར་ལ་དོ་སྣང་ཞིག་སྤྲད། ད་གནས་ཚུལ་འདི་ཚོ་དོ་སྣང་སྤྲད་དུས་ད་འདས་པའི་ལོ་རྒྱུས་ལ་ལྟ་དུས་སྔོན་མ་ཡིན་ན། སེ་ནེ་ཊར་མེག་ཀེན་དེ་ནང་བཞིན་མིཊ་རོམ་ནི། ཇོརྗ་ཌབ་ལིའུ་བུཤ་ཁོ་རང་ཚོ་འོས་བསྡུ་ལངས་དུས་ཅིག་བརྒྱ་ཆ་60 70 ཙམ་ཅིག་འོས་ཤོག་ཅིག་ཐོབ་པའི་གནས་ཚུལ་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཅིག་གནས་ཚུལ་མང་པོ་ཅིག་ལ་ཡུ་ཊ་མངའ་སྡེ་འདི་སྤྱི་མཐུན་ཚོགས་པ་ནས་ཕར་བརྒལ་ནས་དམངས་གཙོའི་ཚོགས་པའི་འོས་མི་ལ་འོས་ཤོག་ཕོག་ཡ་གི་གནས་ཚུལ་དང་། དེ་ག་ནང་བཞིན་དང་བླངས་འོས་མི་ལ་དང་བླངས་འོས་མི་ཅིག་ཨི་ཝན་མེག་མ་ལིན་ད་ཕལ་ཆེར་མང་ཆེ་གིས་ད་མཁྱེན་གྱི་མེད་ཀྱི་རེད། ཁོ་རང་ལ་ཅིག་འོས་ཤོག་བབས་ཡ་གི་གནས་ཚུལ་ཅིག་བྱུང་གི་ཡོད་རེད། ད་འདི་ངས་ད་ང་རང་མངའ་སྡེ་འདི་བསྡད་མཁན་ཅིག་ཡིན། རིན་ཆེན་དགོངས་དག་དེའི་བར་དུ་དེ་ང་དེ་རྒྱ་གར་ནས་བསོད་ནམས་ལགས་ཁ་པར་བཅུག་འདི་གཅིག་ལེན་གྱི་རིན་ཆེན་ལགས་དགོངས་འགལ་མེད་པ་ཅིག་ཨ་ནི་འདི་མུ་མཐུད་ནས་རིན་ཆེན་ལགས་གསུང་ཡས་དེ་མུ་མཐུད་ནས་གསུང་རོགས་གནང་། ལགས་སོ། རྒྱ་གར་ནས་བསོད་ནམས་ལགས་ཞལ་པར་གནང་རོགས། བསོད་ནམས་ལགས་གསུང་རོགས་གནང་། ལོ། ད་ལྟ་ཀུན་གླེང་གི་ནང་ལ་ཡ་ད་ལྟ་ག་རེ་ཤ་ཚེ་ལགས་དང་རྣམ་པ་ཚོར་ངས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ལྟ་འདི་ད་རིང་ཨ་རིའི་འོས་ཤོག་འདིའི་ཐོག་ལ་ཡ་ད་ངས་བསམ་ཚུལ་རུ་ཞུས་པ་ཡིན་ན། ཨ་ནི་ད་རིང་འདི་ལྕམ་ཧི་ལ་རི་ཁི་ལིན་ཊོན་དང་ཌོ་ནལ་ཊམ་གཉིས་ཐུག་སྟེ་ཨ་རི་ཐུག་པའི་སྒང་ལ་ཡ་ད་ང་ཚོ་བོད་པ་ལ་ཡ་ཅིག་ག་ཚོད་རེད་རྒྱབ་སྐྱོར་བྱེད་ཡ་དང་ཉམས་མྱོང་བྱས་སྔོན་མ་ནས་ཁོ་རང་ཨ་རིའི་གཞུང་གི་ཕྱག་ལས་གནང་རྒྱུ་ལོ་མང་པོ་ཕྱིན་ཚར་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་ཨ་ནི་འོས་ཤོག་བླུགས་ན་ཨ་ནི་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་གུས་བརྩི་དང་བརྩེ་བ་རེད། ད་ག་ནང་བཞིན་དེ་འདྲའི་ཐོག་ལ་བོད་དོན་ཐོག་ལ་ཡ་ད་ཡག་ཡོང་གི་རེད་བསམ་བྱས་ངས་རེ་བ་འདི་འདྲ་ཞུ་གི་ཡོད། རྣམ་པ་ཚང་མས་དགོངས་འཇགས་གནང་རོགས་གནང་། ལགས་ལགས་སེ། ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་འོས་ཤོག་བླུགས་རོགས་གནང་ཞུ་བ་ཡིན། ལགས་སེ། དེ་ནས་ཡང་བེ་ལ་ཀོ་པི་ནས་དོན་གྲུབ་ལགས་ཀྱིས་ཞལ་པར་གནང་འདུག་དོན་གྲུབ་ལགས་གསུང་རོགས་གནང་། ཨ་ལེ་ཕལ་ཆེར་དོན་གྲུབ་ལགས་ཞལ་པར་འདི་ཆད་པ་འདྲ། བྱས་ཙང་རིན་ཆེན་ཕུན་ཚོགས་ལགས་དགོངས་དག་ད་གིན་མ་འགྲེལ་བཤད་གནང་ཡས་མུ་མཐུད་དུ་མར་གསུང་རོགས་གནང་། ལགས། ཨ་ནི་ད་འདས་པའི་ལོ་རྒྱུས་ལ་ལྟ་ན་ཡུ་ཊ་མངའ་སྡེ་འདི་ཕལ་ཆེར་ཅིག་སྤྱི་མཐུན་ཚོགས་པའི་འོས་མི་ལ་འོས་ཤོག་ཕུལ་ཡ་གི་གནས་ཚུལ་འདྲ་ཆགས་ཡོད་རེད། ད་འདི་ལོ་རྒྱུས་གཟིགས་ན་ཕྱི་ལོ་1960 64སྐབས་ལ་མ་གཏོགས་དེ་དུས་སྲིད་འཛིན་འོས་མི་ལིན་ཌོན་ཇོན་སོན་ཁོ་རང་ལངས་དུས་དེ་དུས་ཌེ་མོ་ཀེ་རེ་ཊི་དམངས་གཙོའི་ཚོགས་པ་ལ་འོས་ཤོག་འདི་འགྲོ་ཡོད་རེད། དེ་མ་གཏོགས་ལོ་རྒྱུས་ནང་ལ་ཕལ་ཆེར་ཅིག་སྤྱི་མཐུན་ཚོགས་པའི་འོས་མི་འདི་ལ་གྲུབ་ཡོད། ད་འདི་མངའ་སྡེ་འདི་ལ་བསྡད་མཁན་ཅིག་ཡིན་དུས་ད་ལྟའི་སྐབས་ལ་ཅིག་དམངས་གཙོའི་ཚོགས་པ་དེ་ག་ནང་བཞིན་དང་བླངས་འོས་མི་ལ་འོས་ཤོག་འགྲོ་བའི་རྒྱུ་མཚན་འདི་ཅིག་བསམ་བློ་ཞིག་བཏང་དུས་མངའ་སྡེ་འདི་ལ་བསྡད་དུས་འདི་གསལ་བོ་རེད་ལ། ད་མངའ་སྡེ་འདི་གི་མི་རིགས་མི་སྣ་མང་ཆེ་ཅིག་མོར་མོན་ཆོས་ལུགས་ལ་འདི་ལ་ད་ཕོ་ལོ་བྱེད་མཁན་དེ་འདྲ་ཡིན་དུས་ད་སྐུ་ཞབས་ཌོ་ནལ་ཊམ་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོ་རང་གི་ཅིག་ཆོས་འབྲེལ་ཅིག་གྲངས་ཉུང་མི་རིགས་མུ་སི་ལིམ་ཁ་ཆེ་མི་རིགས་ལ་ཅིག་མཐོང་ཆུང་བཏང་ཡ་དང་དེ་ག་ནང་བཞིན་ད་ཕྱོགས་གཅིག་ལྟ་ན་ཅིག་ཆོས་དང་འབྲེལ་བའི་མནར་གཅོད་སྡུག་སྦྱོང་ཅིག་ཁ་ཅིག་བཏང་གི་ཡོད་བཟོ་རྣམ་འགྱུར་འདྲ་ཅིག་ཆགས་དུས། ད་མོར་མོན་མི་རིགས་འདི་གི་ལོ་རྒྱུས་ལ་གཟིགས་དུས་ཅིག་ཁོ་རང་ཆོས་དང་འབྲེལ་བའི་སྡུག་སྦྱོང་མང་པོ་ཞིག་བྱུང་མཁན་མི་རིགས་ཅིག་ཡིན་དུས། ད་ དེ་ག་ནང་བཞིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཅིག་མེག་སི་ཀོ་མི་རིགས་ལ་ཁ་མང་པོ་ཞིག་བཏང་དུས་མེག་སི་ཀོ་ལབ་ཡ་ལུང་པ་འདི་ལ་མོར་མོན་མི་རིགས་གྲངས་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མངའ་སྡེ་འདི་ཡུ་ཊ་མངའ་སྡེ་འདི་གི་ཅིག་སྐུ་ཞབས་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཞེ་དྲག་མེད་པའི་ཚོར་བ་ཅིག་ད་ལྟ་རྒྱུ་མཚན་ཅིག་འདི་ཆགས་ཡོད་རེད། ལགས་སོ། དེ་ནས་རྒྱ་གར་ནས་སྦེ་ལ་ཀུ་པེ་ནས་ཡིན་པ་འདྲ་ཅིག་དོན་གྲུབ་ལགས་དང་ཨ་ནི་རྡ་རམ་ས་ལ་ནས་ཚེ་མཆོག་གླིང་ཐུབ་བསྟན་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས་ཅིག་རིམ་པ་བྱས་ནས་གསུང་རོགས་གནང་། དང་པོ་དོན་གྲུབ་ལགས་གསུང་རོགས་གནང་། ཨོ་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ང་ཚོ་སྔོན་མ་ཁ་སང་སྲིད་སྐྱོང་འོས་ཤོག་གི་ངས་ཁྱེད་སྤེན་པ་ཚེ་རིང་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་བ་དང་། ཨ་ནི་བློ་བཟང་སེང་གེ་ལ་ཨ་ནི་སྲིད་སྐྱོང་གི་ཨ་ནི་སྤྱི་ཚོགས་ནང་གུས་བཀུར་རྩ་ནས་གནང་མ་སོང་། དགོངས་པ་མེད་པ་ཅིག་ད་རེས་ང་ཚོ་བརྗོད་གཞི་ད་གའི་སྒང་ལ་ཡ་གསུང་རོགས་གནང་ཞུས་པ་ཡིན། གལ་སྲིད་བརྗོད་གཞི་དེའི་སྒང་ལ་གསུང་ཡོད་ན་གསུང་རོགས་གནང་། དེ་མེད་ན་མ་གསུང་རོགས་གནང་ཞུ་བ་ཡིན། རྡ་རམ་ས་ལ་ནས་ཚེ་མཆོག་གླིང་ཐུབ་བསྟན་ལགས་གསུང་རོགས་གནང་། ལགས། རྣམ་རྒྱལ། ལགས་གསུང་རོགས་གནང་། ལགས་ལགས་སོ། རྣམ་རྒྱལ་ལགས་སྐུ་ཁམས་བཟང་ཞེས་ཞུ་གི་ཡིན། ད་ནི་དྲ་ཡ་བློ་བཟང་ལགས་དང་ད་ནང་བཞིན་ཁོ་རང་གཉིས་སུ་བྱུང་ལ་ཡ་བཀའ་འདྲི་ཞུ་གི་ཡོད། དཔེར་ན་ད་ལྟ་ཨ་རི་གི་མི་སེར་ཆགས་བྱས་བོད་མི་ཚོ་གིས་ཨ་རིའི་སྲིད་འཛིན་ལ་འོས་ཤོག་འཕེན་པ་ཡིན་ན་མ་འོངས་པ་ང་ཚོ་སྲིད་སྐྱོང་གི་ཐོག་ལ་ཡ་འོས་ཤོག་འཕེན་ཡའི་ཐོག་ལ་ཐོབ་ཐང་དེ་རག་གི་ཡོད་རེད་རག་གི་ཡོད་མ་རེད་དེ་བཀའ་འདྲི་ཞུ་གི་ཡོད། བལ་ཡུལ་ནས་བཀྲ་ཤིས་དབང་རྒྱལ་ལགས་ཀྱིས་ཞལ་པར་གནང་འདུག་བལ་ཡུལ་ནས་བཀྲ་ཤིས་དབང་རྒྱལ་ལགས་གསུང་རོགས་གནང་། བལ་ཡུལ་ནས་བཀྲ་ཤིས་དབང་རྒྱལ་ལགས་ཞུ་ཡོད་ན། ལགས་བཀྲ་ཤིས་བདེ་ལེགས། གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ད་ལྟ། ཨོ་བཀྲ་ཤིས་བདེ་ལེགས་ལགས་ཡིན། བཀྲ་ཤིས་བདེ་ལེགས། ལགས་གསུང་རོགས་གསུང་རོགས་གནང་། ད་ཌོ་ནལ་ཊམ་དང་ཀི་ལིན་ཊོན་ལ་མི་སིས་ཀི་ལིན་ཊོན་ལ་ང་རང་ཚོ་ཡིན་ན་ཡ་ཡུལ་ཚོ་ཡིན་ན། ཌོ་ནལ་ཊམ་དེ་ཐོབ་ན་ཡ་ཡུལ་ཡོང་ས་རེད་བསམ་གྱི་འདུག་ལགས་སེ། ལགས་ལགས་སེ། དེ་ནས་རྒྱ་གར་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་། བཀྲ་ཤིས་ལགས་གསུང་རོགས་གནང་། ཀོ་ལེ་གྷལ་ནས་རེད་ཤག་བཀྲ་ཤིས་ལགས། ལའོ། ཧ་ལོ། ལགས་གསུང་རོགས་གནང་། བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ང་གི་ད་ལྟ་ཨ་རིའི་སྲིད་འཛིན་བོད་ལོ་ད་ལྟའི་དམངས་གཙོ་ཨ་རིའི་དགེ་རྒན་གྱི་བོད་མི་ཚོ་ལ་ངའི་རེ་སྐུལ་ན་ག་རེ་ཟེར་ན། སྐྱེ་དམན་འདི་ལ་བླུག་རོགས་གནང་ཟེར་གྱི་ཡོད། ད་མོ་རང་ག་རེ་ཟེར་ཞུ་ན་སྔོན་མ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུ་བའི་དང་ཨ་ནི་བོད་པ་དང་ནང་ཆོས་ག་རེ་ཡིན་ན་ཡག་པོ་སྲིད་འཛིན་རྙིང་པ་བྱེད་མྱོང་རེད་དེ། ཁྱོ་ག་དེ་དེའི་ཆེད་ནས་ཨ་རི་ལ་གཞུང་སྲ་བརྟན་ཡོང་ཡས་ཤིག་དང་བོད་དོན་ལ་རྒྱབ་སྐྱོར་ངོ་མ་ཐུབ་མཁན་ཞིག་མཚོན་གྱི་འདུག་ཟེར་དེ་ཞུ་ཡས་རེད། ལགས་ལགས་སེ། ལགས་སེ། དེ་ནས་དྲ་ཡ་བློ་བཟང་ལགས། ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ནིའུ་ཡོག་ལ་ད་ཉིན་ང་གཉིས་བཀའ་མོལ་བྱུང་ནང་བཞིན་རེད། ཅིག་བོད་མིའི་གྲངས་འབོར་ཆེན་པོ་རེད། ད་ག་ནང་བཞིན་ཨ་རིའི་གི་ས་གནས་གཞན་དག་ལས་ཏན་ཏན་དྲ་ཡ་བློ་བཟང་ལགས་ཀྱིས་ཏན་ཏན་འབྲེལ་བ་བྱུང་ཡོད་ཀྱི་རེད། ཅིག་བོད་པ་ཚོས་ཀྱི་བོད་པ་ཨ་རི་བ་ཚོས་ཞུ་གི་ད་བོད་པ་ཨ་རི་བ་ཚོས་ཀྱི་ངོས་ནས་ད་རེས་སྲིད་འཛིན་རེད་གྲོས་ཚོགས་འོས་བསྡུ་ལ་ཡ་ཅིག་དོ་སྣང་དང་ཆ་ཤས་ལེན་སྟངས་དེ་ཁྱེད་རང་གི་གཟིགས་ཚུལ་ཅིག་ག་འདྲས་བྱུང་སོང་། རྣམ་རྒྱལ་ལགས་ལགས་རེད། ད་སྔར་དང་མ་འདྲ་བའི་ནས་སྤྱིར་བཏང་ད་ང་ཚོ་དེ་རིང་ཁ་སང་གི་ཕྱི་དངོས་པོའི་གི་འཕྲུལ་ཆས་རེད་གང་ས་ཅི་ས་གི་ཐོག་ནས་ཡར་རྒྱས་མང་པོ་ཡོད་དུས། དེ་འདྲའི་ཐོག་ནས་ཕར་ཚུར་མང་པོ་ཅིག་མཐོང་ཡ་དང་ལྟ་ཡ་ཡོད་པ་ཡིན་དུས། བོད་པ་ཚོ་གི་ཡ་གཅིག་ཨ་མེ་རི་ཀ་སྲིད་འཛིན་དང་གྲོས་ཚོགས་འཐུས་མི་རེད་གང་ས་ཅི་ས་གི་ཐོག་ལ་ཡ་དེ་སི་དོ་སྣང་དང་དེ་འདྲའི་གང་ས་ཅི་ས་ཤུགས་ཆེན་པོ་ཞེ་དྲག་འདུག་ཅེས་ནས་ཞུ་ཡ་ཡིན། ལྷག་པར་དུ་ད་ལོ་སྲིད་འཛིན་གི་ཨ་མེ་རི་ཀ་སྲིད་འཛིན་གི་འོས་པའི་སྐབས་དེ་ལ་ཡ་བོད་པའི་གི་དཔེ་མ་སྲིད་གི་ཅིག་བགྲོ་གླེང་མང་པོ་བྱེད་དེ་ཡིན་འདུག་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ལྕམ་ཧི་ལ་རི་ལྟ་བུ་ཡིན་ན་ཅིག་ཉམས་མྱོང་རེད། ཅིག་ཁ་སེ་གར་གྱི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རེད། བོད་པ་གི་ཆ་ཡོད་རྒྱུས་ཡོད་འདྲ་པོ་ཅིག་དང་གང་ས་ཅི་ས་གི་ཐོག་ནས་ཡིན་ན་གང་ལྟར་ལྕམ་ཧི་ལ་རི་ལ་འོས་དེ་བླུག་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་ཟེར་བྱས་ནས་འདུག་སེ་ཅིག་གི་མང་པོ་ཅིག་ཞུ་འདུག་གི་འདུག་བྱས་ཅིག་ཞུ་ཡ་ཡིན། ལགས་ལགས་སེ། འདི་ནས་རིན་ཆེན་ཕུན་ཚོགས་ལགས་ཐུང་ཐུང་ཅིག་རིན་ཆེན་ཕུན་ཚོགས་ལྟ་བུ་གི་ད་ཅིག་གི་བོད་པ་ལོ་ན་གཞོན་པ་ཚོའི་ངོས་ནས་ཁྱེད་རང་གི་དགོངས་པར་བྱས་པ་ཡིན་ན་ཅིག་དོ་སྣང་བྱེད་སྟངས་དེ་གས་དེ་ཏག་ཏག་ཞིག་འགྲིག་འདོད་པ་ཁེངས་པ་ཞིག་ཡོང་གི་འདུག་མདོར་བསྡུས་ཅིག་ རེད་ལ། འདི་ངས་སྤྱིར་བཏང་ང་རང་གཞོན་སྐྱེས་གྲོགས་པོ་ཚོ་ཡིན་ན་རེད། དེ་ནང་བཞིན་ཡུ་ཊ་མངའ་སྡེ་གི་མི་མང་ཡིན་ན་རེད། ཨ་ནི་ང་རང་ངོ་ཤེས་པ་མངའ་སྡེ་གཞན་པ་ཡོད་པའི་བོད་པའི་མི་སྣ་སྐད་ཆ་བཤད་དུས། མང་ཆེ་ཅིག་གིས་ལྕམ་ཧི་ལ་རི་ཀླིན་ཊོན་ལ་འོས་ཤོག་འདི་འབུལ་ཡ་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་ཁོ་རང་ཚོའི་རྒྱུ་མཚན་འདི་ངས་ང་རང་འདྲ་ཅིག་ཡིན་ན་ངས་འདོད་པ་ཆེན་པོ་བྱུང་། ཡིན་ནའི་མི་ཁ་ཤས་ཅིག་གསུང་ཡ་ལ་ཅིག་ཊྲམ་ཅིག་ནམ་རྒྱུན་གྱི་ཆབ་སྲིད་པ་ཅིག་མེད་དུས། ཨ་ནི་ཁོ་རང་གིས་ཅིག་སྐད་ཆ་ག་རེ་ཡིན་ན་ཐད་ཀར་བཤད་སྟངས་དང་། ཨ་ནི་དེ་ག་ནང་བཞིན་ཅིག་ཆབ་སྲིད་པའི་སྤྱིར་བཏང་གི་ཆབ་སྲིད་པའི་གི་བྱེད་སྟངས་འདི་མེད་པ་འདི་ཡང་ཁ་ཤས་ཅིག་གིས་སྣང་བ་འགྲོ་བའི་སྐད་ཆ་འདུག་ལ། ལགས་སོ་ལགས་སོ། ཨ་ནི་བྲག་གཡབ་བློ་བཟང་ལགས་དང་རིག་འཛིན་ཕུན་ཚོགས་ལགས་གཉིས་ད་རིང་ང་ཚོའི་ལས་རིམ་ཕེབས་ནས་དགོངས་ཚུལ་གསུངས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་གཟའ་འཁོར་དེ་གཟའ་པ་སངས་ཉིན་མོ་ཀུན་གླེང་ལས་རིམ་ནང་དུ་དུས་འཁོར་དབང་ཆེན་གྱི་གྲ་སྒྲིག་གནང་ཕྱོགས་དང་སྤྱི་ཚོགས་ཞབས་ཞུའི་ལས་དོན་སྐོར་ལ་ཡང་ཨ་ནི་འདུག་ཅེས་གླེང་མོལ་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ལས་རིམ་འདི་ཞུ་མཚམས་བཞག་གི། ཐུགས་རྗེ་ཆེ་གནང་། བཞུགས་གདན་འཇགས་དགོས།